ཕ་རོལ་སྤྱོད་པ་ཅན་གྱི་ཁོ་གི་སྲོག་འཕྲོག་ཐུབ་ན་ད་རུང་ཡིད་མི་ཚིམ་ག་གི་དེ་འདྲའི་གི་ཞེ་སྡང་འབར་ས་བྱེད་པའི་གི་གནས་སུ་གྱུར་བསྡད་པ་དེ་སོགས་ཐམས་ཅད་ཚད་མས་ཤེས་སུ། རང་གི་སྲོག་ལས་ལྷག་པར་གྱུར་པའི་གི་གྲོགས་པོ་ཆགས་འགྲོ་མཁན་བརྒྱ་ཆ་སྟོང་སྟོང་འདུག་བ་གསུངས་རེད། ཚེ་སྟོད་དེ་ནང་གི་དགྲ་ཡ་ཞིག་བསྡད་མཁན་དེ་ཚེ་སྨད་རང་གི་ཅིག་གཉེན་ཉེ་ཡ་བྱས་ནས་ཡང་ན་བཟའ་ཚང་སྐྱེ་དམན་ཆགས་བསྡད་ཡོད་རེད། ཡང་ན་ཁྱོ་ག་ཆགས་བསྡད་ཡོད་རེད། ཡང་ན་གཅིག་གི་བུ་རྒྱུད་ཀྱི་དེ་ནི་མནའ་མ་འདྲ་བོ་དེ་འདྲའི་གི་ཅིག་ཉེ་འབྲེལ་ཆགས་འགྲོ་བའི་ཅིག་དེ་འདྲའི་བརྒྱ་ཆ་སྟོང་སྟོང་འདུག་བ་གསུངས་རེད། མཛའ་མཐུན་གཞན་དག་ལས་ཀྱང་ལྷག་པར་ཅན་གྱི་རང་གི་ཅིག་ཉེ་འབྲེལ་ཕ་མ་བུ་གསུམ་ལ་སོགས་པའི་གི་རང་གི་ཤ་ཚ་ཁྲག་རྒྱུད་ཀྱི་མ་བྱུང་དགའ་བའི་གི་ཉེ་འབྲེལ་ཐམས་ཅད་ལ་ལྷག་ཙམ་གྱི་དེ་ནི་གཉེན་ཉེ་ཡ་ཆགས་འགྲོ་མི་དེ་འདྲའི་བརྒྱ་ཆ་སྟོང་སྟོང་འདུག་བ་གསུངས་རེད། རྒྱུ་མཚན་དེ་སོགས་ཐམས་ཅད་ལྟོས་དུས་གཉེན་ཉེ་ཡ་ཟེར་དུས་དགྲ་ཟླ་ཟེར་མཁན་དེ་སོགས་ཐམས་ཅད་ལ་རྟག་པ་བརྟན་པ་གཅིག་ཀྱང་མེད་མཁན་ཤ་སྟག་རེད་གསུངས་རེད། ཕ་མ་དང་སྤུན་ཟླ་ཡིན་ཀྱང་རྒྱུ་རྫས་དང་ལོངས་སྤྱོད་ཕྲ་མོ་རེག་པའི་གི་ཆེད་དུ་འཁོན་ནས་གཅིག་གིས་གཅིག་ལ་ཅི་གནོད་བྱེད་པ་དང་བཟའ་ཚང་དང་ཉེ་འབྲེལ་ཡིན་ཡང་། འཕྲལ་རྐྱེན་ཕྲན་བུ་རེ་རེ་དགྲར་གྱུར་ཏེ་གཅིག་གིས་གཅིག་ནས་གསོད་པ་ཡང་མཐོང་བས་ན་དགྲ་གཉེན་གང་ཡང་རྟག་པར་མེད་པས། ཐམས་ཅད་བྱམས་པ་དང་སྙིང་རྗེས་སྐྱོང་དགོས་སྙམ་དུ་ཡང་ཡང་བསམ་དགོས་ཀྱི་རེད་གསུངས་རེད། དཔེ་དེ་ནང་གི་གཅིག་པ་རེད་བ་ཡ། ཕ་གཅིག་ལ་བུ་དགུ་ཡོད་མཁན་གཅིག་དང་བུ་དགུ་གི་ལུག་ལས་དགུ་བསགས་ནས་ལུག་དགུ་བླངས་པ་རེད་བ། ལུག་དགུ་དེ་ལས་དགུ་གི་རྗེས་སུ་ད་རུང་འབྲངས་ནས་འགྲོ་གི་རེད་བ། བདེ་སྡུག་ཚོར་བ་མི་འདྲ་བ་དགུ་ཆགས་ཀྱི་རེད་བ། ཁ་ཤས་ཡག་མོས་ཀྱི་རེད། ཁ་ཤས་མཐོ་མོས་ཀྱི་རེད། ཁ་ཤས་ཀྱི་སྔ་འགྲིག་སྐུ་དང་སྔ་འགྲིག་བཟོ་ན་ཁ་ཤས་ཕྱི་འགྲིག་བཟོ་དགོས་ཟེར་གྱི་རེད། ཨ་ནི་དེ་འདྲའི་དོན་གྱི་ཅིག་བློ་སྣ་མཐུན་དང་མི་མཐུན། ལྟ་བ་དང་རྟོགས་པ་མཐུན་དང་མི་མཐུན་པའི་རྒྱུ་མཚན་ཕྲན་བུ་ཙམ་ལ་བརྟེན་ནས། ཨ་ནི་ཅིག་རྒྱུ་རྫས་འདྲ་བོ་ལོངས་སྤྱོད་ཕྲན་བུ་ཙམ་གྱི་འགྲིག་མི་འགྲིག་བརྟེན་ནས་ཅིག་ཕ་གཅིག་གི་བུ་རྒྱུད་ཡིན་ན་ཡང་བསད་རེས་གཏུག་བསྡད་མཁན་ཅིག་འདི་ཕ་སྤུན་ནང་དམེ་བྱེད་མཁན་ག་ཚོད་ག་ཚོད་འདུག་དེ་སོགས་ཐམས་ཅད་ལ་བསམ་མནོ་གཏོང་ཞོར་དུ་གསུངས་པ་རེད། ད་ག་ས་ག་ལ་ཡོད་རེད་བ། ཅིག་ཉེ་ཆར་བསམ་མནོ་གཏོང་དགོས་མོད། ལོ་ཕྲན་བུ་གཅིག་གི་སྔོན་ནས་ནེ་པ་ལན་གྱི་ག་འདྲ་ཡོད། ནེ་པ་ལན་ནས་རྒྱལ་པོ་ཕ་གཅིག་གི་བུ་སྤུན་རེད་དེ་ག་ཚོད་བསད་རེས་བཟོ་སོང་ཉི་མ་གཅིག་ལ། འོ་དེ་ལྟ་བུ་ཕྱིན་གྱི་རེད་གསུངས་རེད། ཕྲན་བུ་རེ་གི་དོན་དུ་ལ། གཅིག་གིས་གཅིག་ལ་ཅི་གནོད་བྱེད་རེས་བྱས་ནས་ཚིག་རེ་རེ་གཅིག་གནོད་པོ་ཅིག་ཟེར་ཐུབ་ན་ཡང་ངས་ཟེར་བ་ཡོད་འཇོན་ཡོད་སོང་དེ་འཇོན་ཐང་ཉིད་དུ་བཙུགས་དགོས་མཁན་དེ་འདྲའི་གི་དགྲ་ཡ་ལྟ་མཁན་མང་པོ་ཡོད་རེད་བ། ཕ་བུ་ཡིན་ན་ཡང་དགྲ་ཡ་ཐུབ་མཁན། འོ། དགྲ་ཤ་གཅོད་ཐུབ་མཁན་ལྟ་བུ་ཙམ་མ་ཟད་པ་བུ་ནང་དམེ་བྱས་ནས་བསད་རེས་བྱས། ཕ་གིས་བུ་བསད་མཁན་ག་ཚོད་ཡོད། བུ་གིས་ཕ་བསད་མཁན་ག་ཚོད་འདུག་བུ་སྤུན་ནང་དམེ་བྱེད་མི་ག་ཚོད་འདུག་མ་གིས་བུ་བསད་མཁན་ག་ཚོད་འདུག་བུ་གིས་མ་བསད་མཁན་ག་ཚོད་ཡོད། འོ་དེ་སོགས་ཐམས་ཅད་བསམ་གཏོང་དུས་མི་སེམས་ཚོང་རོགས་ཡིན་ན་དེ་འདྲ་རེད། བཟའ་ཚང་དང་ཉེ་འབྲེལ་བྱས། ཚེ་སྟོད་ལ་བཟའ་ཚང་བྱས་ནས་ཁྱོད་མེད་ན་ང་ཉི་མ་སྔ་རོ་ཚེ་མི་ཤོད་ཟེར་མི་ཅན་གྱི་བཟའ་ཟླ་བྱས། ཚེ་སྨད་ལ་སོས་ན་བསད་རེས་བྱེད་མི་ཅན། བཟའ་སྤྱོད་བཏང་དུ་དགོས་མི་ཅིག་ག་ཚོད་ག་ཚོད་ཡོད་དེ། དེ་སོགས་ཐམས་ཅད་འཕྲལ་རྐྱེན་ཕྲན་བུ་ཙམ་གྱི་རྐྱེན་ཕྲན་བུ་རེ་གི་ཙམ་ལ་བརྟེན་ནས་དེ་གསོད་རེས་བྱེད་མཁན་ལྟ་བུ་དང་དགྲ་གཅོད་འཁོར་ལོ་བསྐོར་མཁན་དགྲ་དང་གྲངས་ཀ་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་དགྲ་ཟེར་མཁན་གུ་ཅིག་དགྲ་རུ་གྱུར་ན་ཡང་། ལ་སོགས་པ་དང་སྐྱེ་བ་སྔ་ཕྱི་བར་གསུམ་ཡོངས་རྫོགས་ཐམས་ཅད་ལ་དགྲ་གྱུར་པའི་ངེས་པ་དང་། ད་ལྟ་གི་གཉེན་གྱུར་པ་དང་ཉེ་འབྲེལ་གྱུར་པ་ཐམས་ཅད་ཚེ་སྟོད་སྨད་བར་གསུམ་ཐམས་ཅད་ལ་གཉེན་གྱུར་པའི་ངེས་པ་ལ་སོགས་ཅི་ཡང་མི་འདུག་བ་གསུངས་རེད། རྒྱུ་མཚན་དེ་སོགས་ལ་བསམས་ནས་སེམས་ཅན་ཐམས་ཅད་དུས་རྟག་པར་གནས་པ་གཅིག་ཀྱང་མེད་པ། ཕྱི་གི་ལུས་མི་རྟག་པ། ནང་གི་བསམ་མནོ་མི་རྟག་པ། ཧ་ལས་པའི་གི་སྙོན་འཇོག་ཅན་གྱི་མི་རྟག་པ་འགྱུར་བའི་རང་བཞིན་ཅན། རྒྱུ་མཚན་དེ་ལ་བརྟེན་ནས་རྐྱེན་ཕྲན་བུ་ཕྲན་བུ་ཙམ་གྱིས་འགྱུར་བཞིན་གྱུར་པའི་གི་འགྱུར་རྐྱེན་དང་། འགྱུར་བཞིན་གྱུར་པའི་གི་རྒྱུ་ལ་སོགས་པ་ལ་བསམ་གྱིས་མི་ཁྱབ་པ་ཡིན་པ་སོགས་ལ་བསམ་མནོ་བཏང་ནས། དགྲ་གཉེན་སུ་ལ་ཡང་རྟག་པ་བརྟན་པ་མི་འཛིན་པར། དགྲ་ཡིད་དུ་མཐོང་བའི་སྟོབས་ཀྱི་སྒོ་ནས་ཨ་ནི། དགྲ་ལ་དགྲ་རུ་འཛིན་པ་དང་དགྲ་རྟག་པར་འཛིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ག་དུས་ཡིན་ན་ཞེ་འཁོན་ལྟ་བུ་འཛིན་བསྡད་པའི་ཁོང་ཁྲོ་ཐམས་ཅད་དེ་ཚེ་མ་འཇམ་དང་འཇམ་པར་དང་བརླག་པ་འདྲ་བོ་དང་མགོ་མནན་པ་ལྟ་བུ་ཅིག་ཅི་ནུས་བྱས་ནས་སྙིང་རྗེ་གི་སྒང་དགོས་པ་ལྟ་བུ་དེ་འདྲའི་ཅན་གྱི་རེད་གསུངས་རེད། གལ་སྲིད་དགྲ་དེ་ཐུག་ཡོད་བསམ་པ་དང་ཐུག་མཁན་གཏོང་མཁན་ཅིག་བྱུང་ན་བུ་ཡི་འཇོན་ཐང་ཉིད་དུ་བརྩི་སྟེ་ཞེན་ནས། ཁྱོད་གང་བྱས་ན་ཁྱོད་གནས་སྐབས་དེ་དགྲ་ཕམ་པ་ཞིག་ཐུབ་པ་ཅན་གྱི་ཁྱོད་བུ་རེད་ཟེར་རྒྱུ་རེད་དེ། དོན་གྱི་ཐ་མ་ལ་ཁྱེད་རང་ཕམ་ཁ་ངོ་མ་དེ་ཁྱེད་རང་རེད། རྡོ་རྗེ་དམྱལ་བ་མ་གཏོགས་ཁྱོད་འགྲོ་ས་མེད་པའི་ལས་དེ་ཁྱོད་རང་བཟོས་ཟེར་རེད། ཁྱོད་ཀྱི་བཟོ་བའི་ལས་དེ་ཁྱོད་ཀྱི་དུས་ནམ་ཡང་བཟོ་ཐབས་ཡོད་རྒྱུ་མ་རེད། མི་འདོད་དུ་ཟེར་ནས་ཁྱོད་ཀྱི་གཡུག་དགའ་ཐབས་དང་བཀོད་འགྲོ་ས་ཡོད་རྒྱུ་མ་རེད། ཁྱོད་དེ་གི་རྣམ་སྨིན་གྱི་མྱོང་ཚོར་མྱོང་དགོས་ཀྱི། རང་གི་བཟོས་པའི་གི་ལས་དེ་གི་འབྲས་བུ་རྣམ་སྨིན་དེ་རང་གིས་སྤྱོད་དགོས་པ་100%་རེད། སྤྱོད་ས་ཞེས་པའི་དེ་འཇིག་རྟེན་མི་ཡུལ་དུ་དགའ་དགའ་སྐྱིད་སྐྱིད་བཏང་ནས་སྤྱོད་རྒྱུ་ཅན་གྱི་མ་རེད་དེ། དགྲ་སྲོག་གཅོད་པའི་གི་རྣམ་སྨིན་ཟེར་ཡ་དེ། ཞེ་སྡང་གི་ཀུན་ནས་བསླངས་པའི་དགྲ་སྲོག་གཅོད་པ་དེ་སྡིག་པ་ཡོངས་ཀྱི་གཙོ་བོ། ཚེ་དང་སྲོག་འཕྲོག་པའི་ནང་ནས་འཕྲོག་སྟངས་ནང་གི་ངོ་ནས་ཡུལ་གྱི་སྡུག་ཤོས་དེ་བསྟན་ཏེ། དེ་ལ་བརྟེན་ནས་ཁྱོད་རྡོ་རྗེ་དམྱལ་བ་ལ་གནས་ནས་བསྐལ་པ་ནས་བསྐལ་པའི་བར་དུ་དེ་གི་རྣམ་སྨིན་གྱི་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད་མ་གཏོགས། དེ་མྱོང་དགོས་ཀྱི་ཅི་སྟེ་ཁྱེད་རང་གིས་ཁྱེད་རང་ལ་སྤྲད་པ་རེད། ཁྱེད་རང་གིས་ཁྱེད་རང་བཟོས་པ་རེད། དེ་འཇོན་ཐང་ཡིན་ན་དེ་འཇོན་རྒྱུ་རེད་ད། རྒྱུ་མཚན་དེ་ལ་བརྟེན་ནས་ད། རང་གི་རྐྱེན་ཕྲན་བུ་ཙམ་གྱི་དགྲ་ཟླར་གྱུར་པ་དེ་ལ་ཡང་དགྲ་རྟག་པ་ཉིད་དུ་ཞེན་པའི་སྟོབས་ཀྱི་སྒོ་ནས་དེ་ལ་ཅི་ཐུབ་བྱེད་རྒྱུ། དགྲ་སྲོག་ཅི་གཅོད་བྱེད་རྒྱུ་ལ་སོགས་པ་དེ་འདྲའི་གི་ཆེད་དུ་ཞེ་སྡང་འབར་རྒྱུ་ཐམས་ཅད་དེ་མར་འཇམ་ཅི་ནུས་ལྟ་བུ་མགོ་མནན་ཅི་ནུས་བྱས་ནས། དེ་ནི་དུས་ནམ་དུ་དགྲ་སྲོག་བཅད་པ་མི་རུང་བསམ་པ་ལྟ་བུ། ཞེ་སྡང་ཁོ་གི་རྗེས་སུ་འཇུག་པ་མི་རུང་བསམ་པ་ལྟ་བུ་བྱས་ནས། ཞེ་སྡང་འདི་གི་མགོ་དེ་སྐོར་སྐོར་ནས། འདི་ལ་ང་གི་མགོ་ཡི་འཁོར་འཁོར་གྱིས་འདིར་རྗེས་སུ་ཡིད་ཆེས་བྱས་ནས་རྒྱུག་རྒྱུག་ཉན་གི། དམྱལ་བའི་གི་གནས་སུ་དེ་སྔའི་ཕན་ཆོད་ལ་རང་ཅིག་མཐའ་ཡས་པ་ཅན་གྱི་མྱོང་ཚར་བ་ཅན་གྱི་རིགས། མ་འོངས་པ་ལ་ཁོའི་རྗེས་སུ་རྒྱུག་ཚར་ནས་བཟུང་སྟེ་རྣམ་སྨིན་སྡུག་བསྔལ་དམྱལ་བའི་གནས་སུ་ལ་མྱོང་རྒྱུ་འབའ་ཞིག་མ་གཏོགས་མེད་པ་ཐག་ད་ལྟ་ནས་བཅད་ནས། དེ་ནི་དགྲ་ལ་བྱམས་པ་སྒོམ་དགོས་ཀྱི་ཅན་གྱི་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱེ་ས་ཐོག་ཏུ་བྱང་ཆུབ་སེམས་དཔའ་དེ་ཚོས་ལམ་གྱི་རྟོགས་པ་རྒྱུད་ལ་ལྡན་གང་ཟག་ཐམས་ཅད་ཀྱིས་ནི་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུངས་ཏེ། དེ་སོགས་ཐམས་ཅད་རང་གི་དགྲ་ཡ་གྱུར་པའི་གང་ཟག་དེ་ཨེ་རྙེད་མི་རྙེད་ལྟ་གི་ཡོད་རེད། ཡིན་ན་ཡང་རང་རྒྱུད་བྱམས་སྙིང་རྗེ་བྱང་ཆུབ་སེམས་དང་བཟོད་པར་སྒོམ་པ་མངོན་དུ་གྱུར་ཚར་དུས་གང་ལ་རང་གི་དགྲ་ཟླ་འཚོལ་ན་ཡང་རག་གི་མ་རེད། དགོས་ན་ཡང་ཡོད་མ་རེད། དེ་ལ་དགྲ་ཟླ་ཐམས་ཅད་བརླག་ཚར་རེད། དགྲ་ཟླ་འཚོལ་གི་ཡོད་རེད། གང་ཡིན་ཟེར་ན་དགྲ་ཡ་དེ་མ་གསོད་ན་བཟོད་པ་སུ་ལ་སྒོམ་དགོས་རེད། བཟོད་པ་མ་སྒོམ་ན་བཟོད་པར་སྒོམ་པའི་གི་རྟོགས་པ་རྫོགས་རྒྱུ་ཡོད་མ་རེད། བཟོད་པ་སྒོམ་པའི་རྟོགས་པ་མ་རྫོགས་ན། དེ་ནས་སྦྱིན་དང་ཚུལ་ཁྲིམས་བཟོད་པ་གསུམ་དང་ས་གསུམ་པའི་གི་རྟོགས་པའི་ཉམས་ལེན་རེད། བྱང་ཆུབ་སེམས་དཔའ་ས་གསུམ་པའི་གི་རྟོགས་པའི་གི་ཉམས་ལེན་རྫོགས་ཐབས་ཡོད་མ་རེད། དེ་རྫོགས་པར་བྱེད་པ་ལ་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་པ་བྱེད་པ་ལ་བཟོད་ཡུལ་24་ཟེར་བསྟན་པ་ནང་གི་རང་གི་དགྲ་ཟླར་གྱུར་པ་དེ་ཐུབ་དགོས་རེད། དེ་ཡིན་དུས། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དགྲ་ཟླ་གཉེན་དུ་གྱུར་པ་དང་དགྲ་ཡ་ཐུབ་སོང་ན་རིན་ཆེན་གྱི་གཏེར་རྙེད་པ་ལས་ལྷག་ཙམ་གྱི་དགའ་ཚོར་བྱེད་ཀྱི་རེད་གསུངས། གང་ཡིན་ཟེར་ན། བྱམས་པ་ཞིག་སྒོམ་པའི་གི་དུས་སྐབས་རག་གི་ཡོད་རེད། བཟོད་པ་ཉམས་ལེན་བྱེད་པའི་གོ་སྐབས་རག་གི་ཡོད་རེད། དེ་དགའ་བ་སྒོམ་པའི་བྱེད་ཀྱི་ཡོད་རེད། དཔེ་དེ་ལྟ་བུ་ཅིག་གི་སྒོ་ནས། རང་གི་དགྲ་ཟླ་གྱུར་པ་དེ་མཐོང་མ་ཐག་ནས་བཟུང་སྟེ་བེད་སྤྱོད་རྒྱུ་དེ་ཁོང་ཁྲོ་གིས་བེད་སྤྱོད་གཏོང་རྒྱུ་དེ་ཕར་ཞིག་བཞག་བྱས་ནས། ད་ངོ་མ་བཟོད་པ་དང་དུ་ལེན་པ་བྱེད་པའི་དུས་སྐབས་གོ་སྐབས་རག་སོང་སོང་དགའ་བ་ཆེན་པོའི་སྒོ་ནས་བྱམས་སྙིང་རྗེ་གི་ཀུན་ནས་བསླངས་ཏེ་བཟོད་པ་ཡོངས་སུ་སྒོམ་པ་རྫོགས་དགོས་ཀྱི་རེད་གསུངས་པ་རེད། དེ་ནང་གི་གཅིག་ནི་གཉེན་ཉེ་རིང་ཟེར་མཁན་དེ་ཚོ་ཐམས་ཅད་རྟག་པ་བརྟན་པ་རྐྱང་རྐྱང་ཡོད་སྣང་ཤར་ནས། དེ་ག་དུས་ཡིན་ན་ཡང་འདོད་ཆགས་ཁོ་ན་གི་རྗེས་སུ་འཇུག་ནས་ཆགས་པས་ཤོག་ཚུལ་དུ་ཤོག་ཅི་ཐུབ་ཤོག་ཅི་ཐུབ། དེ་འདྲའི་བྱེད་རྒྱུ་ཐམས་ཅད་མ་སོང་པ་བྱས་ནས་གཉེན་ཉེ་རིང་ཡིན་ན་ཡང་དེ་རྟག་པ་བརྟན་པ་མེད་པ་དེ་ཧ་དེ་གོ་བའི་ཐོག་ནས། ཨ་ནི་ཅིག་དེ་ལ་དམིགས་བསལ་གྱི་ཆགས་པར་བྱེད་ཚད་ཐམས་ཅད་མགོ་མནན་རྒྱུ་ཅན་དུ་ཆགས་པ་ཁ་བྲི་ཐབས་ཀྱི་དོན་དུ་ལ་དེ་ནི་བརྩོན་དགོས་རྒྱུ་ཅན་གྱི་དོན་དག་དེ། ད་དམ་པའི་ཆོས་དངོས་གནས་སྒྲུབ་པ་པོ་གི་གང་ཟག་ཅིག་ནས་བཟུང་སྟེ་ཉེ་རིང་ཆགས་སྡང་གཉེན་དུ་བྲལ་ནས་དེ་བཏང་སྙོམས་ཆེན་པོའི་ངང་ལ་བློ་ཚད་མེད་པར་གནས་པར་གྱུར་ཟེར་མཁན་ལྟ་བུ་ཅན་གྱི་ད་དེ་འདྲའི་གི་ཐོག་ལ་བློ་ཡོངས་སུ་སྦྱོང་ཐུབ་དགོས་པ་ཅན་གྱི་རེད་གསུངས་རེད། སྦྱོང་དགོས་སྙམ་སོང་ཡོང་། རྒྱུ་མཚན་དེ་ལ་བརྟེན་ནས་སྐྱིད་སྡུག་གི་ནི་གནས་སྐབས་ཀྱང་ནི་མི་རྟག་སྟེ། ཚེ་སྟོད་འབྱོར་ཞིང་སྐྱིད་པ་དུ་མ་འདི། ཚེ་སྨད་དབུལ་ཞིང་སྡུག་བསྔལ་བ་དང་གསུངས་རེད། དེ་ནང་གི་སྐྱིད་སྡུག་གི་ཚོར་བ་ཟེར་གྱི་འདི་ལ་རྟག་པ་བརྟན་པ་མེད་པ་རེད། ཚེ་སྟོད་ལ་དཔེ་མ་སྲིད་ཀྱི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་དུ་ལྡན་བཞག་པ་ཅན་གཅིག་གི་སྐྱིད་པོ་ལྡན་པ་ཐམས་ཅད་ཚེ་སྨད་དུ་དབུལ་པོ་སྤྲང་པོ་བྱས་ནས་ཧ་ལས་པའི་ཅིག་ཁ་ལ་ཟ་རྒྱུ་གི་མི་འདུག་རྒྱ་ལ་གྱོན་རྒྱུ་གི་མི་འདུག་སྤྲོ་སློང་མོ་བྱས་ནས་འགྲོ་དགོས་མཁན་དེ་འདྲ་བསམ་གྱིས་མི་ཁྱབ་པ་ཡོད་ཚུལ་ཁ་ཚོན་གོང་ནས་བསྟན་པ་རེད་བ། དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཅིག་སྔ་རོལ་ལ་ཤི་གིན་ཤི་གིན་ལ་ཚེ་སྨད་དེ་ག་ཚོད་ཀྱི་ཕྱི་རོལ་ལ་ཡང་སྡུག་བསྔལ་དང་འཕྲད་ནས་སྔ་རོལ་གྱི་བདེ་སྐྱིད་ཐམས་ཅད་དེ་ཕྱི་རོལ་གྱི་སྡུག་བསྔལ་འབའ་ཞིག་ལ་འགྱུར་སོང་མཁན་བསམ་གྱིས་མི་ཁྱབ་པ་ཡོད་ཡོད་པ་རེད་བ་གསུངས་རེད། ཚེ་སྟོད་སྡུག་བསྔལ་བ་དུ་མ་དང་ནི་ཚེ་སྨད་ལ་ནི་སྐྱིད་པ་ཡང་མང་པོ་རེད། ཚེ་སྟོད་ལ་ཅིག་དབུལ་ཞིང་སྤྲང་པོ་དུ་མ་གྱུར་པར་དེ་དག་ཐམས་ཅད་དེ་ཚེ་སྐེད་དང་ཚེ་སྨད་ཙམ་ལ་སླེབས་འོང་ཙ་ནི་ཇེ་དགའ་ཇེ་སྐྱིད་རེད་གསུང་གི། དེ་ལྟ་བུ་དམ་པའི་ཆོས་སྒྲུབ་པ་པོ་གི་གང་ཟག་ཕྱི་ཡི་ལོངས་སྤྱོད། ནོར་གྱི་འབྱོར་བ་ལ་ཕྱི་ཡི་ལོངས་སྤྱོད་ཐམས་ཅད་ལ་ཡང་དེ་ནི་ཇེ་འབྱོར་ཇེ་འབྱོར་རེད། གང་ཡོད་དགའ་བའི་ལོངས་སྤྱོད་ཐམས་ཅད་བེད་སྤྱོད་སྟངས་དེ་ནི་ནང་གི་ཤེས་ཡོན་གྱི་ལོངས་སྤྱོད་ཐམས་ཅད་དང་ལྡན་པ་ཅན་གྱི་ཡིན་དུས་ནང་གི་འབྱོར་ཕྱུག་དང་ནང་གི་ལོངས་སྤྱོད་ཤེས་ཡོན་ལྡན་པའི་གང་ཟག་ཐམས་ཅད་ཀྱིས་དོན་ཡོད་པ་ཅན་དང་འབྲས་བུ་ཡོད་པ་ཅན་དམ་པའི་ཆོས་ཀྱི་ཕྱོགས་སུ་ལ་ཡོངས་སུ་བེད་སྤྱོད་ནུས་པའི་རྒྱུ་མཚན་དེ་ཕྱིའི་ལོངས་སྤྱོད་དང་ནང་གི་ལོངས་སྤྱོད་གཉིས་ཀ་འཛོམས་དགའ་བའི་གང་ཟག་ཐམས་ཅད་ནི། ཚེ་སྟོད་ལས་ཚེ་སྐེད་ ཇེ་སྐྱིད་ཇེ་དགའ་འགྲོ་རྒྱུ་ཅན་གྱི། ཚེ་སྐྱིད་ལས་ཀྱང་ཚེ་སྨད་ལ་ཇེ་དགའ་ཇེ་སྐྱིད་འགྲོ་རྒྱུ་ཅན་གྱི། ཚེ་སྨད་ལས་ཀྱང་སྐྱེ་བ་ཕྱི་མ་ལ་ཇེ་དགའ་ཇེ་སྐྱིད་འགྲོ་རྒྱུ་ཅན་གྱི། དེ་རང་གི་བྱ་སྟངས་དང་རང་གི་ལས་སྟངས་ཀྱི་ཐོག་ནས་དེ་འོང་འདུག་རྒྱུ་ཅིག་དེ་འདྲ་བོ་བསམ་གྱིས་མི་ཁྱབ་པ་འདུག་བ་བསམ་རེད། ཚེ་སྟོད་སྤྲང་པོ་ཐམས་ཅད་ཚེ་སྨད་ལ་ཕྱུག་པོ་རེད་འགྲོ་མཁན། ཚེ་སྟོད་སྡུག་བསྔལ་བའི་གང་ཟག་ཐམས་ཅད་ཚེ་སྨད་ལ་བདེ་སྐྱིད་ཕུན་སུམ་ཚོགས་པའི་སྒོ་ནས་ཅིག་ཚེ་མཐའ་འཁྱོལ་རྒྱུ་ཡོད་པ་ཅན་གྱི། འོ་དེ་འདྲ་འབྱུང་བསྡད་པ་དེ་ཚོ་ཐམས་ཅད་ཚང་མ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་རང་གི་རེད་བསམ་རེད། ཡང་ཚེ་སྟོད་སྤྲང་པོ་གྱུར་པ་ཡང་། རྒྱལ་པོར་བྱེད་པ་ཡང་དུ་མ་ཡོད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ཚེ་སྟོད་ཀྱི་སྤྲང་པོ་སྣེ་གཅིག་མེད་མི་ཐམས་ཅད་ཚེ་སྨད་ལ་དེ་རིང་ཁ་སང་སྲིད་འཛིན་སྲིད་བློན་གྱི་གོ་ས་བཟུང་ནས་རྒྱལ་ཁབ་མཐའ་དག་ཡོངས་སུ་སྐྱོང་ཐུབ་མཁན་ལྟ་བུ། སེམས་ཅན་ཡོངས་སུ་ཁམས་པོ་ཐམས་ཅད་ལ་བདེ་སྐྱིད་ཡོངས་སུ་སྐྲུན་ནུས་མཁན་ལྟ་བུ། དེ་འདྲའི་ཅན་གྱི་ཤེས་པ་འཇོན་ཐང་ཡོད་མཁན་གྱི་ལུང་རང་གིས་འགྲོ་གི་འདུག་བ་གསུངས་རེད། དཔེ་དེ་ལྟ་བུ་ཅིག་ང་རང་བོད་པ་ཚོ་ཁ་ལ་མ་བླངས་ན་ཅིག་སྤྲང་པོའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་གི་བདག་པོ་རིགས་ཆགས་ཀྱི་རེད་ཟེར་ཡ་འདུག་འོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། རྗེ་བཙུན་མི་ལ་གི་ཨ་ཁུ་ལྟ་བུ་བསམ་མནོ་གཏོང་དགོས་པ་ན་སྔ་རོ་བུ་ལ་མནའ་མ་བླངས་ནས་མནའ་མ་བསུས་ཏེ་སྐྱིད་པའི་གི་ལྟད་མོ་བྱས་པ་ལ་ནི་ཕྱི་རོ་ཁང་པ་བརྡིབས་ཏེ་ནི་སྡུག་བསྔལ་གྱིས་ནི་སྨྲེ་སྔགས་འདོན་པ་ཡང་བསམ་གྱིས་མི་ཁྱབ་གསུངས་རེད། དེ་ནང་གི་ཅན་གྱི་ནི་རྗེ་བཙུན་མི་ལ་རས་པ་དེ་ད་བུ་གི་ཆུང་ཆུང་གང་དེ་ནས་ཕ་ཤི་སོང་བའི་གི་རྗེས་སུ་ཕྱུག་བདག་ཅན་གྱི་གང་ཟག་ཡིན་པའི་རྒྱུ་མཚན་གྱིས་ཕ་གི་ཤ་ཉེ་འབྲིང་བ་ད་ཆུང་བ་ཟེར་གི་མ་རེད། ཨ་ཁུ་དེ་གི་ཨ་ཁུ་ཨ་ནེ་གཉིས་པོ་དེ་གི་ཡོངས་སུ་རྫོགས་པ་ཐམས་ཅད་དེ་འཕྲོག་བཅོམ་བྱས་པ་རེད་བ། དེ་འཕྲོག་བཅོམ་བྱས་པའི་གི་དཀའ་ངལ་དང་སྡུག་བསྔལ་དེ་ཁོང་ཁྲོ་དེ། དེ་ནི་མི་ལ་རས་པ་མ་བུ་གཉིས་ཀྱི་སེམས་ལ་བཟོད་མ་ཐུབ་ནས་བུ་མི་ལ་རས་པ་དེ་དག་ཐམས་ཅད་དེ་སྔགས་མཐུ་སྦྱོང་ཁ་ལ་བཏང་། མཐུ་གི་ནུས་པ་རྙེད་ཚར་བའི་གི་དུས་སུ་དེ་ནི་ཨ་ནེ་དང་ཨ་ཁུ་ཨ་ཁུ་གི་བུ་ལ་མནའ་མ་བླངས་ནས་ཉེ་ལྟད་མོ་བྱས་ནས་སྐྱིད་པོ་བདེ་སྐྱིད་ལ་འཚོ་བ་ལ་རོལ་བཞིན་པའི་གི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ཚ་བོ་མི་ལ་རས་པ་གི་མཐུ་བརྒྱབ་ནས་ཁང་པ་ཐོག་བརྩེགས་གཉིས་པོ་དེ་ཡིན་ནའི་མིན་ན་དེ་ནི་མི་རྟ་35ཉི་མ་གཅིག་ཏུ་དུས་གཅིག་ལ་དེ་ནི་ཐོག་ཏུ་དེ་སེ་ར་བརྒྱབ་ནས་དེ་ནི་བཤིག་ནས་བཤིག་གཏོར་བྱས་ནས་དེ་ནི་སོ་སོ་སྐྱེས་པ་རེད་བ་གསུངས་རེད། དེ་ནང་གི་ཅན་གྱི་ཡིན་དུས་ཨ་ཁུ་མི་ལ་རས་པའི་ཨ་ཁུ་དེ་ཡང་སྔ་རོལ་གྱི་བདེ་སྐྱིད་ཀྱི་འཚོ་བ་ལ་རོལ། བུ་མནའ་མ་ལེན་པའི་ལྟད་མོ་ལ་རོལ་བསྡད་པའི་སྐབས་སུ་ཡང་། དེ་ཀྱི་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྐད་ཅིག་ཕྱི་མ་ལ་ཡང་སྡུག་བསྔལ་གྱི་རང་གིས་བྱས་ཏེ་མི་རྟ་35ཚང་མ་རྩ་མེད་བྱས་པ་རེད་བ། དཔེ་དེ་ལྟ་བུ་རེད་གསུངས་རེད། བསམ་གྱིས་མི་ཁྱབ་པ་དང་། ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་དེ་ནི་སྡུག་བསྔལ་གྱི་ནི་རྣམ་གྲངས་མང་མྱོང་ཡང་ནི་མཐར་བདེ་སྐྱིད་བླ་ན་མེད་པ་ཐོབ་སྟེ་གསུངས། འོ་ཆོས་ཐོབ་པ་བྱེད་པའི་ཆེད་དུ་ཆོས་ཉན་པ་བྱེད་པའི་ཆེད་དང་པོ་ཐོས་པ་བྱེད་པའི་ཆེད་དུ་ལ་དཀའ་བ་དང་དུ་ལེན། དེ་ནས་ཡ་ལྔ་པ་དཀའ་སྤྱད་སྙིང་རུས་བྱས་ནས་ཉན་གྱི་ཡོད་རེད། དེ་ནང་གི་འཆི་མཐའ་ཐུག་གི་བར་དུ་དམ་ཆོས་རྩ་ལ་ཡོངས་སུ་གསུངས་པ་ལྟ་བུ་མེ་ཚོགས་སྤུ་གྲིའི་རྩ་ཡང་དགའ་ནས་ནི་འཆི་མཐའ་ཐུག་གི་བར་དུ་དམ་ཆོས་རྩ་ལ་ཡོངས་སུ་གསུངས་པ་ནང་གི་ཆེད་དུ་འཆི་བ་སྲོག་ལ་བབ་ཀྱང་ངས་དམ་པའི་ཆོས་འདི་ལྟ་བུ་ཐོག་མ་ཐོས་པར་བྱེད། བར་དུ་བསམ་པས་སྒྲོ་འདོགས་ཆོད་པར་བྱེད། ཐ་མ་ཉམས་སུ་ཅི་ལེན་ཞེས་བསམ་པ་ལྟ་བུ་གི་ཆོས་པ་ཐམས་ཅད་ཆོས་ཀྱི་ཕྱིར་དུ་ལ་ཡང་དཀའ་ངལ་སྡུག་བསྔལ་ལུས་ཀྱི་ན་ཚ་རེད། ཟ་ཡག་གི་མ་འདང་གོན་ཡག་གི་མ་འདང་པའི་ལྟོགས་སྐོམ་བཀྲེས་སྐོམ་ལ་སོགས་པ་གི་ལྟོགས་སྡུག་མཐའ་སྡུག་ལ་སོགས་པ་ནད་སྡུག་མང་པོ་མྱོང་གི་རེད་གསུངས་རེད། རྣམ་གྲངས་དུ་མ་མྱོང་ན་ཡང་ད་རུང་ལ་ཡང་དེ་ལ་ཇི་མི་སྙམ་པའི་བཟོད་པས་དམ་པའི་ཆོས་ཀྱི་ཆེད་དུ་ལ་དཀའ་སྤྱད་སྙིང་རུས་བྱས་པ་ཡིན་ན། མཐར་ཐུག་ཏུ་དམ་པའི་ཆོས་ཀྱི་བྱིན་རླབས་དང་ནུས་པ་དེ་ལ་བརྟེན་པའི་གི་སྡུག་བསྔལ་ཐམས་ཅད་ཡོངས་སུ་དག་པར་བྱས་པ་མཐར་ཕྱིན་པ་བྱས་ནས་དེ་ནི་བདེ་བ་ནས་བདེ་བ་ལ་ཚེ་སྟོད་ནས་ཚེ་སྨད་བྱས་པ་ཚེ་སྨད་ལས་དེ་ནི་སྐྱེ་བ་ཕྱི་མ་བྱས་པ་ལ་སོགས་པ་དེ་འདྲ་ཡར་འགྲོ་རྒྱུ་ཅན་འོང་དེ་ནི་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་གསུངས་རེད། དཔེ་དེ་ལྟ་བུ་ཅན་གྱི་ད་འཇམ་དབྱངས་ས་པཎ་གྱི་ཡི་གེ་གསུངས་པ་ནང་གི་ཅན་གྱི་ཕྱུག་པོ་ཉི་མ་སྐམ་པ། ཉི་མ་སྙོམས་པ་སྐམ་གསུངས་པ་ལྟ་བུ་ཅན་གྱི་ཕྱུག་པོ་ཚེ་གཅིག་བྱས་པ་སྐམ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་ཕྱུག་པོ་དང་གཅིག་སྐྱིད་པོ་ཟེར་མཁན་དེ་ཚེ་གཅིག་ལ་སྡུག་བསྔལ་རྩ་ནས་མྱོང་མ་མྱོང་གི་ཕྱུག་པོ་ཟེར་མཁན་དང་གཅིག་གྱོང་གུད་འདྲ་པོ་རྩ་ནས་བྱུང་མ་མྱོང་གི་ཕྱུག་པོ་ཟེར་མཁན་དང་སྐྱིད་པོ་ཟེར་མཁན་དེ་སོགས་ཐམས་ཅད་ནི་རྩ་བ་ཉིད་ནས་མི་སྲིད་པ་ལྟ་བུ་ཅན་གྱི་ཡིན་དུས་རེད་གསུངས་པ་དང་གི་ཅན་གྱི་རེད་གསུངས་རེད། བླ་ན་མེད་པ་ཐོབ་སྟེ། སྔན་ཆད་ཀྱི་རྒྱལ་བ་གོང་མ་རྣམས་དང་རྗེས་སུ། རྗེ་བཙུན་མི་ལ་ལྟ་བུ་ཡིན་གསུངས་རེད། རྗེ་བཙུན་མི་ལ་ལྟ་བུ་ཚེ་སྟོད་བྱུང་བའི་དུས་སུ་ན་ཨ་ནེ་ཨ་ཁུ་གཉིས་ཀྱི་ཡོད་ཚད་མཐའ་དག་དེ་ཡོངས་སུ་བཅོམ་ནས་ཁ་ལ་ཟ་རྒྱུ་གི་མི་འདུག་རྒྱ་ལ་གོན་རྒྱུ་གི་མི་འདུག་རྒྱུ་མཚན་དེ་གི་ཁོང་ཁྲོ་དེ་བཟོད་མ་ནུས་དང་པོ་སྡིག་ཅན་མི་གི་ལུས་ལ་ལས་བྱས་ཏེ། མི་རྟ་35གི་སྲོག་དེ་ཉི་མ་གཅིག་ལ་བཅད་པ་རེད་དེ་ཚེ་སྨད་ལ་དེ་ལ་ཡང་ཚུལ་བཞིན་དུ་འགྱོད་བཤགས་བྱས་པ་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ཚེ་སྟོད་ལས་ཚེ་སྨད་བྱས་པ་ཚེ་སྨད། ཁོང་རང་གི་སྐུ་ཚེ་མ་འདོགས་པའི་སྔོན་ནས་རྫོགས་པའི་སངས་རྒྱས་ཀྱི་ས་ཡོངས་སུ་གཤེགས་ཚར་སོང་རྒྱུ་ལྟ་བུ་དེ་འདྲའི་གི་གྲུབ་པ་ཐོབ་སོང་གི་ཅན་ནི་དེ་ནི་མཚན་གྱི་རྗེ་བཙུན་མི་ལ་ལྟ་བུ་ཅན་གྱི་ཡིན་གསུངས་རེད། སྡིག་པས་བསགས་པའི་གི་ལོངས་སྤྱོད་ཀྱིས་ནི་སྐྱིད་པོ་བྱས་ཀྱང་ནི་མཐར་སྡུག་བསྔལ་མུ་མཐའ་མེད་པར་འགྱུར་ཏེ། སྔར་ཉི་འོག་གི་ནི་རྒྱལ་ཁབ་དུ་ནི་དང་པོ་ཞག་བདུན་དུ་འབྲུ་ཡི་ཆར་པ། དེ་ནས་ཞག་བདུན་དུ་གོས་ཀྱི་ཆར་པ། དེ་ནས་ནི་ཞག་བདུན་དུ་རིན་པོ་ཆེ་ཡི་ཆར་པ། མཐར་ས་ཡི་གི་ཆར་པ། དེ་ནི་ཐམས་ཅད་ས་འོག་ཏུ་ཤི་ནས་ངན་སོང་དུ་སྐྱེ་བ་ལྟ་བུ་ཡིན་གསུངས་རེད། ད་དེ་ཡིན་དུས་ང་རང་ཚོ་གི་དེ་རིང་ཁ་སང་ཕྱུག་པོ་འཛམ་བུ་གླིང་ལ་གང་ཚ་རེད། གང་ཡིན་ཟེར་ན་རྒྱུ་རྫས་དཔལ་འབྱོར་འདིའི་སྟེང་དུ་ལ་ད་ཅི་བྱེད་དགོས་རེད་ན་བྱེད་དགའ་གི་ཡོད་རེད་བ། དེ་རིང་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་སྤྱི་ཡི་འགྲོ་སྟངས་ལྟ་བུ་ཅན་གྱི་རེད། ད་འདི་ཚོ་ཐམས་ཅད་ལ་བསམ་བློ་གཏོང་དགོས་པ་ན་ཅི་འཛམ་བུ་གླིང་གི་བི་གི་སྐྱེ་བོ་ཕོ་མོ་ཐམས་ཅད་དུ་ད་ཅི་ཁག་འདྲ་བོ་ཅི་ཡོད་དེ། ཕྱི་ལ་ཆོས་གོས་གྱོན། མིང་ལ་ཅི་ག་རེ་ཟེར་དགོས་རེད། རིན་པོ་ཆེ་གི་མིང་ཡོད་མཁན་ཅིག་གི་གསེར་ཁྲི་སྟེང་དུ་བསྡད་མཁན། སྟེང་ལ་གདུགས་ཕུབ། གི་ཐོག་ཏུ་དབང་ཆ་ཡོད་མཁན་དེ་ཚོ་ཐམས་ཅད་རྒྱུ་ལ་ཐུག་འདུག་ཞབས་འདྲེན་ག་འདྲ་ཞུ་གི་མི་འདུག་ནས། ད་ལྟོས་དང་ཧ་གོ་གི་འདུག་བ། ཚང་མ་ཡར་ལྟ་མར་ལྟ་བྱེད་དུ། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚོ་གི་གསལ་བཤད་མང་པོ་མཛད་ཀྱི་ཡོད་རེད། མ་བྱས་ཁ་མེད་རེད། ཁྱོད་བླ་མ་རེད། ཁྱོད་ནི་ཡི་དམ་རེད། ཁྱོད་ནི་སངས་རྒྱས་རེད་ཟེར་ག་དུས། སངས་རྒྱས་ཐམས་ཅད་སྨྱོ་བཞག་གི་ཡོད་རེད། དེ་ནི་སངས་རྒྱས་ཐམས་ཅད་ད་ག་རེ་ཟེར་གི་བཅོས་འགྲོ་གི་ཡོད་རེད། འདྲ་མི་འདྲ་18་དེ་རྒྱུ་གི་སྟེང་དུ་བཟོ། དམ་པའི་ཆོས་བཙོང་། བླ་བཙོང་། མིང་བཙོང་། རྩ་བའི་བླ་མ་ཞིག་དགོས་ཤིག་དེ་གི་མིང་བཙོང་མཁན་ག་ཚོད་ཞབས་འདྲེན་ཞུ་མཁན་འདུག་དེ་ནི། དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་གིས་ཁ་མང་སོང་བའི་རྒྱུ་མཚན་ཅི་མ་རེད། ཐེ་གཏོགས་མང་ཆེ་སོང་རྒྱུ་མཚན་མ་རེད། ཧ་བྱེད་གི་ཡོད་རེད། ཧུ་ཐུག་གི་ཡོད་རེད་བ། དེ་འདི་ཚོ་ཐམས་ཅད་ཀྱི་རྒྱ་ཉེས་བྱེད་མི་བྱུང་ན་དངོས་གནས་བྱུང་དགོས་རྒྱུ་ཅན་རེད། ད་འདི་ཚོ་ཐམས་ཅད་དེ་ན་ཧ་ལས་པའི་གི་ཐབས་སྐྱོ་པོ་ཡོད་རེད། ད་རྒྱུ་འབྲས་དཔལ་འབྱོར་ཅན་གྱི་དགོས་ཡོང་གི། རྒྱུ་རྫས་དཔལ་འབྱོར་ཅན་གྱི་ཡོད་ན་ལས་སྐྱིད་པོ་ཅིག་རེད་འགྲོ་སྣང་ཤར་གི་ཡོད་རེད། ད་དེ་རང་ཡིན་སྣང་དེ་ཤར་དེ་ཡོད་སྣང་དེ་ཤར་ནས་ད་ཁ་སང་གོང་ནས་ཞུས་པ་ནང་གི་རེད་ཅན་གྱི་རེད། སྤྱིར་བཏང་གི་མི་ཚེ་འདི་ལ་ཕྱུག་པོ་རྩ་ནས་རེད་མ་མྱོང་བའི་རྒྱུ་རྫས་དཔལ་འབྱོར་མང་པོ་ཡོད་མ་མྱོང་བའི་མི་དེ་གིས་ཕྱུག་པོ་གི་འཚོ་བ་རྩ་ནས་ཧ་གོ་གི་མ་རེད། རྒྱུ་རྫས་དཔལ་འབྱོར་མང་པོ་ཡོད་མ་མྱོང་བའི་མི་དེ་རྒྱུ་རྫས་དཔལ་འབྱོར་ཡོད་མཁན་གྱི་འཚོ་བ་ག་རེ་ཡོད། ཚོར་སྣང་བདེ་སྡུག་ག་རེ་ཡོད་རྩ་ནས་ཧ་གོ་གི་མ་རེད། དེ་ཧ་མི་གོ་བའི་རྒྱུ་མཚན་ལ་བརྟེན་ནས་འཛམ་གླིང་པ་ཐམས་ཅད་ཀྱིས་རྒྱུ་རྫས་དཔལ་འབྱོར་གྱི་ཡོད་ཕྱུག་པོ་ཅིག་རེད་སོང་ན་དེ་ནི་སྐྱིད་པོ་རྐྱང་རྐྱང་ཡོད་སྣང་ཤར་དེ་དེ་ལ་ཐག་རྐྱང་རྐྱང་བཅད། དེ་ནི་ཕྱུག་པོ་ཅིག་དེ་ཡོང་བ་གི་ཆེད་དུ་ལ་དེ་ནི་སྡིག་པ་བཟོ་གི་ཡོད་རེད་བ། ཡ་སྤྱིར་སྡུག་སྡུག་བཟོ་གི་ཡོད་རེད། སྲོག་གཅོད་བྱེད་དགོས་ན་བྱེད་དགོས་རེད། དབུགས་ལེན་བྱེད་དགོས་ཟེར་ན་བྱེད་གི་ཡོད་རེད། སྐྱག་རྫུན་བཤད་གི་ཡོད་རེད། མགོ་སྐོར་གཏོང་གི་ཡོད་རེད། མ་བིན་བཤད་གི་ཡོད་རེད། ཆོས་བཙོང་གི་ཡོད་རེད། དེ་ནི་འདྲ་མི་འདྲ་18་ཚང་མ་དེ་བཟོ་བཞག་གི་ཡོད་རེད། ད་རྒྱུ་རྫས་དཔལ་འབྱོར་ཚོམ་བུ་གྱི་ཐོག་ནས་ང་རང་ཁྱད་པར་དུ་བོད་པ་ཚང་ལ་ཞེ་དྲག་གི་ཐབས་སྐྱོ་པོ་ཡོད་རེད་ད། རྒྱུ་རྫས་དཔལ་འབྱོར་འདྲ་པོ་ཐོག་ཏུ་གོ་ས་ཕྲན་བུ་ཙམ་གྱི་སྟེང་དུ་ལྷ་མགོ་རྙོག་གི་རེད། རྒན་བཀུར་ཕུལ་གི་རེད། འོ་ཚེ་སྟོད་རང་གི་རྩ་བའི་བླ་མ་ཞིག་གི་ཚེ་སྨད་འཐབ་རྩོད་རྒྱལ་བཙན་ལ་རྩོད་མཁན་བརྒྱ་བརྒྱ་སྟོང་སྟོང་ཡོད་རེད། ད་རྒྱུ་རྫས་ཕྲན་བུ་གཅིག་གི་སྐྱེ་རག་ཐག་ཅིག་ཚུར་རེ་འཐེན་སོང་ན་དེའི་སྟེང་དུ་ལ་དགེ་བཅུ་གི་ཕྲེང་བཙོང་ཚེ་ཕྱི་མའི་གི་བདེ་སྐྱིད་སྙན་གྲགས་ཡོངས་སུ་རྫོགས་པ་ཐམས་ཅད་རྩ་མེད་གཙང་དག་བྱས་ནས་ཕར་བཙོང་། འོ་ད་ཕར་གསོད་དགོས་ཟེར་ན་བསད་ས་གི་སང་སང་འདྲ་པོ། མར་གཞོག་ཧྲུག་ཟེར་ན་གཞོག་ས་གི་སང་སང་འདྲ་པོ། ད་དེ་འདྲའི་བྱེད་མཁན་མང་པོ་རེད། ང་རང་ཚོ་གི་འཛམ་བུ་གླིང་ཚང་མ་ལ་འཐེན་མཛུབ་བཙུགས་དགོས་དོན་ཅི་མི་འདུག་བོད་པ་ཚོ་སྐྱིད་པོ་ཚོ་སོང་ན་གཏོང་ཤོག་ད་ག་ཚད་བཟོ་ཡི། ང་ཚོ་བོད་པ་ཚོར་ཅི་ཡོད་མི་ཤེས་ཀྱི་ཅི་ཡོད་རེད། རང་ལ་རང་གི་རུ་ནང་ལ་ཅི་ཡོད་ལང་དགོས་མི་ཤེས་རྒྱུ་མེད་པ། དེ་བླ་མ་ཆོས་པ་ཚོ་ཡིན་ཟེར་མཁན་ཐམས་ཅད་ཚང་ཅིག་གི་གསེར་ཁྲི་སྟེང་ལ་ཡར་འགྱེལ་ཐོག་གོ་ས་འདྲ་རག་མངའ་བདག་འདྲ་རག་འོང་དུས། ཁོ་དམ་པའི་ཆོས་ཀྱི་ལུང་དུ་གཏོགས་པའི་བསྟན་པ་གཉིས་པོ་ཁྱོད་ཚོ་འཛིན་མཁན་ཅིག་ཡིན་ན་ཁྱོད་འཛིན་སྐྱོང་བྱེད་པོ་དང་ཡར་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཐོབ་ཐང་དེ་ཡོད་རེད། དབང་ཆ་དེ་ཡོད་རེད། ཡིན་ན་ཡང་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་མར་རྩ་མེད་གཙང་དག་ཞིག་གི་བྱེད་ཡ་གི་གོ་ས་ཡོད་མ་རེད། ཐོབ་ཐང་ཡོད་མ་རེད། ཁྱོད་ལ་དབང་ཆ་ཡོད་མ་རེད་དེ། དེ་ནས་ཞབས་འདྲེན་མང་པོ་ཞུ་གི་འདུག་བ། ང་རང་ཚོ་རྒྱུ་རྫས་ཕྲན་བུ་རེ་དོན་དག་ཐུག་འོང་དུས། ད་ཚང་མ་བཤད་ན་བཤད་ཚར་ཡ་ཡོད་མ་རེད། བཤད་དངོས་སྲིད་གི་མ་རེད། ལོ་15་ཉིན་གི་སྔོན་ནས་རྡོ་རྗེ་འཆང་གི་མིང་བཙོངས་ནས་གསེར་ཁྲི་སྒང་ལ་བསྡད་མཁན་དང་ཁ་ཤས་ཁ་ཤས་དང་མ་ཉེས་ཁ་གཡོག་རེད། རྫུན་མ་རེད་དེ་བཟོས་ཡོད་མ་རེད། ཁ་ཤས་ཁ་ཤས་བཟོས་ཡོད་རེད། རྒྱུ་རྫས་ཕྲན་བུ་གཅིག་དེ་ཐོག་རྡོ་རྗེ་འཆང་གི་མིང་ཡང་བཙོངས་བྱས་ནས། པེ་ཤ་ཕྲན་བུ་རེ་ཚུར་ལེན་གྱིན་ཁྱོད་རྡོ་རྗེ་འཆང་རེད་ཟེར་ནས་མིང་ཆེན་པོ་རེ་བཙོངས། དེ་འདྲ་བཟོ་མཁན་དྲག་ཏུ་གྲངས་ཀ་ཡོད་པ། མཁན་པོ་ཚུལ་ཁྲིམས་བློ་གྲོས་ཧ་བྱེད་གི་ཡོད་རེད། ཧུ་ཐུག་གི་ཡོད་རེད་བ། ཁྱོད་རྡོ་རྗེ་འཆང་ཆེན་ངོ་ཤེས་མཁན་ཅན་གྱི་ཡིན། ཁྱོད་རྡོ་རྗེ་འཆང་ཆེན་ཡིན་པ་ཅན་གྱི་ཐག་བཅད་ཐུབ་དགོས་ན་ཐོག་མར་ཁྱོད་ཀྱི་དབང་མི་དགོས་ན་ག་རེ་རེད། ཁྱོད་རྩ་བའི་བླ་མ་བསྟེན་མི་དགོས་པ་ག་རེ་རེད། དེ་ནི་པེ་ཤ་ཕྲན་བུ་ཅིག་ནས་ཚུར་ལེན་ནས་རྡོ་རྗེ་འཆང་ཆེན་མངགས་དགའ་རྒྱུ་ཡོད་རེད་པས། གཏོང་དགའ་རྒྱུ་ཡོད་རེད་པས། ཡི་གེ་ཅིག་སྤྲད་ཅིག་ནས། དེ་ནི་དེ་འདྲ་བོ་བཟོ་གི་ཡོད་རེད། ད་རྒྱུ་རྫས་དཔལ་འབྱོར་ལ་ཐུག་ཆོས་སྲིད་སུ་ཡི་དོན་དུ་ཟེར་ན་སྟོང་པ། རྒྱུ་རྫས་དཔལ་འབྱོར་འདི་ལ་མགོ་འཐོམ་འགྲོ་དུས་དེ་ནི་ཅི་སྲིད་ཕྱོགས་ནས་ད་ཅི་བཤད་ཉོ་བཤད་སྲོལ་ཅི་ཡོད་མ་རེད། ཚང་མ་ང་རང་ཚོ་ཅི་ཡོད་ཞིག་གི་ ཅི་ས་གང་ས་ཚར་འདུག་རྒྱུ་ཅན་དེ་རེད། དེ་སྔན་ཆད་པཎ་གྲུབ་ལོ་པཎ་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་སྲིད་པ་གླིང་དགའ་བོད་ཀྱི་མཁན་སློབ་ཆོས་གསུམ་ཁོང་རྣམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་བོད་པ་ཚང་ལ་རིག་གཞུང་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ལྷག་པར་གྱུར་པའི་གི་རིག་གཞུང་དེ་ང་ཚོ་བོད་ཀྱི་སྐད་ཡིག་གཉིས་པོའི་སྟེང་དུ་ན་བཞག་ཡོད་རེད། གཞན་འཛམ་གླིང་ས་ཡི་སྟེང་དུ་མེད་བཞག་པའི་གི་ཡིད་བཞིན་གྱི་ནོར་བུ་ངོ་མ་དེ་རེད། སེམས་ཅན་ཐམས་ཅད་སངས་རྒྱས་བཟོ་རྒྱུ་གི་རྒྱུ་ཕུན་སུམ་ཚོགས་པ་རྐྱེན་ཕུན་སུམ་ཚོགས་པ་དེ་བོད་ཀྱི་སྐད་ཡིག་གཉིས་ཐོག་ཏུ་ན་ཡོད་རེད། དེའི་རིག་གཞུང་དེ་རེད། ཡིད་བཞིན་གྱི་ནོར་བུ་སྟོང་གི་ཡོད་འབུམ་ཡོད་ན་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་པའི་གི་རྒྱུ་ལོག་གི་མ་རེད། རྐྱེན་ལོག་གི་མ་རེད། ང་རང་བོད་པ་ཚང་གི་སྐད་ཡིག་གཉིས་ཀྱི་ཐོག་ལ་ཡོད་པའི་ཡིད་བཞིན་ནོར་བུ་འདི་སེམས་ཅན་ཐམས་ཅད་སངས་རྒྱས་བཟོ་རྒྱུ་གི་རྒྱུ་རེད། སེམས་ཅན་ཐམས་ཅད་སངས་རྒྱས་བཟོ་རྒྱུ་གི་རྐྱེན་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡིད་བཞིན་གྱི་ནོར་བུ་འབུམ་ལས་ཀྱང་དེ་ནི་དོ་ཟླ་མེད་དགོས་ཀྱི་སྐྲུན་ཐབས་མེད་དགོས་པའི་རྒྱུ་མཚན་དེ་རེད། ཁམས་གསུམ་འཁོར་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་སྤོང་བྱེད་གྱུར་པའི་རྒྱུ་རེད་དེ། མེད་པ་བཟོ་བྱེད་ཀྱི་རྐྱེན་རེད་དེ། སྡུག་བསྔལ་ཐམས་ཅད་དེ་རྩ་མེད་གཙང་དག་བཟོ་བྱེད་ཀྱི་རྒྱུ་རྐྱེན་གཉིས་པོ་དེ་རེད། ང་རང་ཚོ་བོད་པ་ཚོ་སྐད་ཡིག་ཐོག་ཡོད། དེ་བདག་ཉར་བྱེད་མཁན་སུ་རེད། མི་ལ་མིང་ཡོད་མཁན། མགོ་ལ་ཞྭ་ཡོད་མཁན། ཞྭ་ལ་འཁྲི་ཡོད་མཁན་དེ་དག་ཐམས་ཅད་རེད། བདག་ཉར་བྱེད་པའི་གི་དབང་ཆ་དེ་ཡོད་རེད། རྩ་མེད་གཙང་དག་བྱེད་པའི་དབང་ཆ་ཐོབ་ཐང་དེ་ཡོད་མ་རེད། ཁྱེད་རང་ལ་དགོས་ཀྱི་འདུག་ན་བདག་ཉར་གྱིས། དགོས་ཀྱི་མི་འདུག་ན་ཁྱེད་རང་དགོངས་པ་ཞུས་ནས་འགྲོ་རྒྱུ་རེད་མ་གཏོགས། རྩ་མེད་གཙང་དག་ཞིག་མིང་བཙོང་། བསྟན་པ་བཤིག་དེ་འདྲ་བཟོ་མཁན་མང་པོ་ཡོད་པ་ང་རང་ཚོ་རྒྱུ་རྫས་ཕྲན་བུ་ལ་ཐོག་འདུག་གསེར་ཁྲི་སྟེང་དུ་ལྷོད་ལྷོད་ཞིག་བསྡད་སྙིང་བྲོ་ན་བསྡད་སྟངས་དེ་ཤེས་དགོས་ས་རེད་མ་གཏོགས། ཆོས་པའི་གི་མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གི་གསུངས་པ་ངོ་མ་རེད། སངས་རྒྱས་ཀྱི་སྐུ་ཤ་ལེན་པའི་གི་གསུང་དྲོན་མོ་ངོ་མ་རེད། ཧ་ཆེ་གི་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་ཞུ་འདི་ཚོ་གསུང་གི་ཡོད་རེད། དེ་ད་མ་འོངས་པའི་ལུང་བསྟན་འདྲ་ཡིན་འགྲོ། སྐབས་དེ་དུས་ད་དེ་འདྲའི་བྱུང་ཡོད་རྒྱུ་མ་རེད། ད་དེ་རིང་ཁ་སང་གཅིག་ཐོག་མ་རྩ་བའི་བླ་མ་རེད། ཕར་ཚུར་གཅིག་ནས་ཆེན་པོ་རེད། སངས་རྒྱས་རེད་ཟེར་མཁན་ཞིག་དེ་གི་སློབ་མ་འདྲ་ཞིག་གྲྭ་པ་འདྲ་ཞིག་ཡར་མར་དེ་གོ་ཚེ་ད་རང་གི་གྲྭ་མགོ་དེ་ག་བ་ཐེབས་གྲྭ་ལོག་ཞིག་དེའི་སྟེང་དུ་དེ་ནས་རྩ་བའི་བླ་མར་ཤི་དགོས་རེད་ཞིག་རྩ་བའི་བླ་མ་དེ་རྩ་མེད་གཙང་དག་རེད། ཕར་ཤི་དེ་ཚུར་བཤད་ལོང་ཡོད་མེད་བར་དུ་ན་ལ་གཅིག་བུ་གུ་འདྲ་བོ་བུ་འདྲ་བོ་རེ་རེ་བཤད་རོགས་བྱེད་མི་བྱེད་བལྟ་ནས་དེ་ལ་སྡུག་རུས་བྱས། བཤད་རོགས་བྱེད་ལས་དོ་རྩ་བའི་བླ་མ་ཤི་ཚར་ལས་གཉིས་པོ་དུས་ཐོག་ན་རྩ་བའི་བླ་མ་ང་ལ་བཤད་ཡོད་ཁོ་ལ་བཤད་ཡོད་ཟེར། ང་གི་ཡིན་ཁོ་གི་ཡིན་ཟེར། ངའི་བུ་སངས་རྒྱས་ཡིན་ཁོའི་བུ་སངས་རྒྱས་ཡིན། ངའི་བུ་སངས་རྒྱས་ཡིན་ཟེར་ནས་ཤེས་ཀྱི་རེད། ང་སངས་རྒྱས་ཡིན་ཟེར་ནས་ཤེས་ཀྱི་རེད། སངས་རྒྱས་ཡིན་པའི་རྟགས་ནི་ཡོད་མ་རེད། རྟགས་མཚན་བསྟན་རྒྱུ་ཡོད་མ་རེད། སྣེ་གཅིག་དཔང་རྟགས་ནི་ཡོད་མ་རེད། ཁུངས་མེད་ལུང་མེད་རྐྱང་རྐྱང་། དེ་དེ་སོགས་ཐམས་ཅད་རྒྱུ་རྫས་གཅིག་པུ་གི་དོན་དག་རེད་མ་གཏོགས་གཞན་གང་གི་ཆེད་དུ་རེད། དེ་ནི། འོ་དེ་ལྟ་བུ་རེད། ཕོངས་མཁན། གལ་སྲིད་ཕོངས་མཁན་འདྲ་པོ་གྲྭ་སེ་གྲོ་སེ་རེད་འགྲོ་སེ་ཡོད་ན་དགོངས་དག་ཐུགས་བདེན་ཟེར་ཡ་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ནང་གི་ངོ་མ་ཉག་ཕྲ་བའི་གི་དུས་ཚོད་མཐའ་འདི་འདྲའི་ཐུག་དུས་ཁོང་རྣམ་པ་ནང་ཁ་མང་ཟེར་རྒྱུ་ཇུས་གཏོགས་ཆེ་ཟེར་རྒྱུ་སྐད་ཆ་གང་ཡང་མ་རེད། ཡིད་བཞིན་གྱི་ནོར་བུ་འབུམ་ཕྲག་གྲྭ་གྲོང་ལ་ལྷག་དགོས་པའི་སེམས་ཅན་ཐམས་ཅད་སངས་རྒྱས་བཟོ་མཛད། འཁོར་བའི་སྡུག་བསྔལ་ཐམས་ཅད་རྩ་མེད་གཙང་དག་བཟོ་མཛད་ཀྱི་རིག་གཞུང་ནོར་བུ་ཁྱད་པར་ཅན་འདི། འདི་ཉམས་རྒུད་ཀྱི་རྩ་བ་ལ་ཐུག་འོང་དུས་མི་རྒྱ་ཐམས་ཅད་ཀྱི་ལྟོ་གོས་ཆོས་གསུམ་ཕྲན་བུ་ཙམ་གྱི་དོན་དག་ལ་ཚ་ཙེ་ཙེ་མཛད་བྱས་ནས་རྩ་མེད་གཙང་དག་བྱེད་དགོས་ཀྱི་ཆེན་དེ་གི་ཐུགས་ལ་བཟོད་ཀྱི་ཡོད་མ་རེད། མི་བཟོད་པའི་རྒྱུ་མཚན་དེ། བསྟན་པ་ལ་བསྟན་པ་འདི་པོ་དེ་ཡིད་བཞིན་གྱི་ནོར་བུ་ནོར་བུ་ཡིན་པ་ངོ་ཤེས་མཁན་གྱི་གང་ཟག་ཡིན་པའི་རྒྱུ་མཚན་རེད་དེ། དེ་བྱས་ནས་སེམས་ནང་ལ་མི་བཟོད་པའི་ཚོར་བ་ཅིག་ཡོང་གི་ཡོད་རེད། དེ་བྱས་ནས་ཁོང་རྣམ་པ་ནང་མང་པོ་ཞིག་གསུང་གི་ཐུག་གི་ཡོད་རེད། མ་གཏོགས་གྱུར་པའི་གི་ཁོང་རྣམ་པ་ནང་གི་ཆགས་མེད་རིན་པོ་ཆེ་གི་གསུངས་པ་ནང་བཞིན་གྱི་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་པའི། དེ་ཡིན་དུས་ང་རང་ཚོ་ཅིག་མི་སྐྱ་ཕོ་མོ་ཡིན་ན་འདྲ། རིན་པོ་ཆེ་གསེར་ཁྲི་སྟེང་ལ་བསྡད་མཁན་ཡིན་ཀྱང་འདྲ། མགོ་ལ་གདུགས་ཡོད་ཀྱང་འདྲ། ཞྭ་ལ་ཁྲི་ཡོད་ཀྱང་འདྲ། དེ་ཚང་མ་ཐམས་ཅད་ཅིག་ཆོས་པ་ཡིན་ན་ཆོས་ཀྱི་ལམ་སྲོལ་ལུགས་ལུགས་དུ་ལོ་རབས་2500་སྔོན་ནས་ཤཱཀྱ་ཐུབ་པས་བཟོས་ཡོད་པའི་ལམ་འགག་དེ་ལ་འགྲོ་ཤེས་མི་ཅིག་དང་། བསྡད་སའི་གནས་དེ་བཟོས་ཡོད་པའི་ཤཱཀྱ་ཐུབ་པས་བསྡད་སའི་གནས་བཟོས་ས་དེ་ན་བསྡད་ཐུབ་མི་ཅིག་ཡིན་དགོས་ས་རེད་བ། མི་སྐྱ་ཕོ་མོ་ཚོ་ཡིན་ན་དམ་པའི་ཆོས་ཁས་ལེན་མཁན་དང་ཚེ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་ན་ཡང་རྒྱུ་རྫས་དཔལ་འབྱོར་ཕྲན་བུ་གཅིག་གི་དོན་དག་ལ། ལས་རྒྱུ་འབྲས་ཐམས་ཅད་བཙོང་། རིགས་རུས་པ་ཐམས་ཅད་བཙོང་། ཚེ་ཕྱི་མའི་བདེ་སྐྱིད་སྙན་གྲགས་ཐམས་ཅད་ཚང་མ་དེ་བཙོང་། རྡོ་རྗེ་དམྱལ་བའི་གི་འཚོ་བ་དང་རྒྱན་དུ་དགོས་དེ་ཨེ་འདུག་གོ། འོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། བསགས་པའི་གི་ལོངས་སྤྱོད་ཀྱི་སྐྱིད་པོ་བྱས་ཚད་ཐམས་ཅད་སྡིག་པ་འབའ་ཞིག་པའི་གི་དེ་སྡིག་པ་བྱས་ནས་རྒྱུ་རྫས་གསོག་གི་རེད། གསོག་ནས་གནས་སྐབས་ཙམ་དུ་ཁྱོད་དེ་སྡིག་པ་རྐྱང་རྐྱང་བྱས་པའི་སྡིག་ཏུ་འདྲེས་པའི་རྒྱུ་མཚན། ཁྱོད་ལ་མི་བསད་པའི་རྒྱུ་མཚན། ཆོས་བཙོང་བའི་རྒྱུ་མཚན། ཕོ་ལྭ་བཙོང་བའི་རྒྱུ་མཚན། དེ་ལ་བརྟེན་ནས་གནས་སྐབས་ཁྱོད་ལ་གཏོང་རྒྱུ་ཕྲན་བུ་ཙམ་དུ་རག་སྲིད་ཀྱི་རེད་དེ། དེ་གཏོང་རྒྱུ་དེ་གིས་ཁྱོད་ ཚོར་བ་བདེ་སྐྱིད་སྤྱོད་པའི་རྒྱུ་མི་འགྱུར་པ་100%རེད་གསུངས་རེད། སྡུག་བསྔལ་མུ་མཐའ་མེད་པའི་སྟེང་ལ་འགྲོ་རྒྱུ་འབའ་ཞིག་པ་རེད། མུ་མཐའ་མེད་པར་འགྲོ་གི་རེད་གསུངས་རེད། ད་འདི་སོགས་ཐམས་ཅད་ཅིག་བཤད་དགོས་རྒྱུ་འདྲ་བོ་དང་རྫོགས་རྒྱུ་མེད་པ་ཅན་གྱི་བཤད་རྒྱུ་ཡོད་པ་ཅིག་རེད་འདུག་དེ་རྒྱུ་རྫས་དཔལ་འབྱོར་ཟེར་མི་དེ་ལ་དམ་པའི་ཆོས་དང་འབྲེལ་དགོས་པ་ཅིག་དེ་ལྡན་མིན་ཆོས་དང་མཐུན་པའི་ཁ་ཟས་དང་ལྡན་མིན་ཆོས་དང་མཐུན་པའི་གི་རྒྱ་གོས་ལྡན་མིན་ཆོས་དང་མཐུན་པའི་གི་ལོངས་སྤྱོད་ཅིག་འདུག་ན། ལྡན་མིན་ཆོས་དང་མཐུན་པའི་བདེ་སྐྱིད་ཀྱི་ཆོས་ལ་འབྱོར་རྒྱུ་སྤྱོད་པའི་རྒྱུ་རྐྱེན་དུ་འགྲོ་གི་རེད། ལྡན་མིན་ཆོས་དང་མཐུན་པ་ཅིག་གི་ཐོག་ནས་ཁྱོད་ཀྱི་བསགས་པའི་གི་གཏོང་འཇོག་དཔལ་འབྱོར་རེད་མི་འདུག་ཁྱོད་བདེ་སྐྱིད་འགྲོ་རྒྱུ་སྤྱོད་པའི་རྒྱུ་འགྱུར་གི་མ་རེད། དེ་ཐག་བཅད་དགོས་ཀྱི་ཆེད་དུ་ཧ་ལས་པའི་གལ་ཆེན་པོ་རེད་མ་གཏོགས། དེ་ངས་ནམ་རྒྱུན་ཞུས་བསྡད་པ་ནང་བཞིན་བྱས་ནས་ཅིག་ཕྱུག་པོ་རེད་མ་མྱོང་བའི་མི་དེ་གིས་ཕྱུག་པོའི་འཚོ་བ་རྩ་ནས་ཧ་གོ་གི་མ་རེད་བ། ང་ཕྱུག་པོ་རྩ་ནས་རེད་མ་མྱོང་མི་སྲིད་འདིར་དེ་ཡིན་ན་ངས་ཕྱུག་པོ་གི་འཚོ་བ་ཟེར་གི་དེང་སང་།